ལོ་ཆུང་ཆུང་དེ་ནི་སློབ་སྦྱོང་མང་པོ་གནང་ཟིན། ལོ་ཆུང་ཆུང་མི་ཤ་བུ་མོའི་བུ་དང་བུ་མོ། དེ་ནང་ཐམས་ཅད་སློབ་གྲྭ་འགྲིམ། རྒྱ་མི་གི་མང་པོ་བསྟེན། དགེ་རྒན་དེ་ནང་གི་སྒྲིག་ལམ་མང་པོ་བརྩམས། ཡར་རྒྱས་ཡོང་མི་འགྲོ་ཟེར། བུ་དང་བུ་མོ་སྒྲིག་གཞི་ཆུང་ཆུང་དེ་ནང་དཀའ་ལས་ཆེན་པོ་ཡོད་རེད། སྔ་སེ་སྒྲིག་གཞི་དང་འདྲ་མ་རེད། སྔ་སེ་སྒྲིག་གཞི་དེ་ནང་ཡིན་ན་རང་ག་རྩེད་མོ་རྩེ་བསྡད་ཆོག་པ་རེད། ཟ་རྒྱུ་འཐུང་རྒྱུ་གྲང་མོ་ཡོད་ན་མེད་ན་གང་ལྟར་སྒྲིག་གཞི་དགའ་ཤོས་ཆེ་ཤོས་དེ་རྩེད་མོ་རྩེ་རྣམ་གཡེང་བྱེད་རྒྱུ་དེ་རེད། དེང་སང་དེ་ཐམས་ཅད་འཕྲོག་ནས་སྒྲིག་གཞི་ལས་འགན་ཁུར་ཆེན་པོ་སྤྲད་ཟེར། འགན་ཁུར་ཆེན་པོ་གང་རེད་ཟེར་ན་སློབ་སྦྱོང་ཟེར་རྒྱུགས་སྤྲད་རྒྱུ། ཡི་གེ་འབྲི་རྒྱུ། སློབ་གསོ་ཉན་རྒྱུ། དེ་འདྲའི་དཀའ་ལས་ཆེན་པོ་ཡོད་རེད། དེ་ཡིན་ན་ཡང་དཀའ་ལས་ཆེན་པོ་དེ་བརྒལ་ཐུབ་ན་ཡོན་ཏན་ཡང་ཆེན་པོ་འོང་རེད། ལོ་ནི་ལོ་ཆེ་འོང་དུས་ན་ཚོད་རྫོགས་རྒྱུ་དང་རིག་གནས་ཀྱི་ཆུ་ཚད་ཡང་རྫོགས་རྒྱུ། གོམས་གཤིས་དང་སྤྱོད་ལམ་ཡང་གང་འཚམ་རྫོགས་རྒྱུ་ཤེས་རྒྱུ། དེ་གཉིས་ཕྱོགས་གཅིག་འོང་ཟེར། སྔ་སེ་དང་འདྲ་མ་རེད། སྔ་སེ་འདྲ་ཡིན་ན་ལོ་ཆེན་པོ་རེད་ཚར་ན་ཡང་ཡོན་ཏན་རིག་གནས་ཡོད་མ་རེད། ཡོན་ཏན་རིག་གནས་གསར་དུ་སྦྱོང་དགོས་པ་རེད། ཁྱད་པར་དུ་དགོན་སྡེ་ཁག་ཐམས་ཅད་ཀྱི་གཞུང་གྲྭ་ཟེར་ནས་བཙུགས་པ་རེད། གཞུང་གྲྭ་དེའི་ནང་ལ་གྲྭ་ཆུང་ལོ་ཆུང་ཆུང་ལོ་3་4་5་6་ནས་18་གི་མན་ཆད། 20་ཡར་སོང་མན་ཆད་གྲྭ་ཆུང་མང་པོ་ཡོད་རེད། གྲྭ་ཆུང་དེ་ནང་སངས་རྒྱས་ཀྱི་བསྟན་པ་ལ་གལ་ཆེན་པོ་རེད། ཡི་གེ་དང་སྐད་དང་རིག་གནས་ལ་གལ་ཆེན་པོ་རྩ་ཆེན་པོ་དཔེ་མ་སྲིད་པ་རེད། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་བཤད་ན། ཆོས་ཀྱི་ཐོག་ལ་བཤད་ན། ཆོས་མདོ་ཡི་ནང་དུ་བཤད་ན་དགྲ་བཅོམ་པའི་སྒོ་ང་དང་འདྲ་འདྲ་ཡིན་གསུངས་རེད། མདོ་སྡེའི་ནང་དུ་བཤད་ན། མདོ་སྡེའི་ནང་དུ་བཤད་ན་རྒྱལ་བའི་སྲས་དང་རྒྱལ་བའི་སྨྱུ་གུ་འདྲ་འདྲ་ཡིན་གསུངས་རེད། དེང་སང་ཡིན་ན་ཡང་དགོན་སྡེ་རེད། ཕལ་ཆེ་ས་ཆོས་གྲྭ་རེད། ཕལ་ཆེ་ས་ཐམས་ཅད་ཀྱི་ཕྱི་ལ་ཕར་དྲང་མོ་ཅིག་བཤད་ནས་གོ་རུ་ཚུར་རྡོ་གོ་དྲན་འདི་ལ་མ་གཏོགས་ནང་དེ་ལ་སློབ་སྦྱོང་ཡག་པོ་མི་བྱེད། སློབ་གསོ་ཡག་པོ་མི་བྱེད། རིག་གནས་ཡག་པོ་མི་སློབ། དེ་འདྲ་བྱས་བསྡད་དགོས་མཁན་ཁ་ཕར་ཕྱི་ལ་ཅོ་ཆད་ནས་ཞ་རྒྱ་ཧ་ར་རེད་ནས་དེ་འདྲ་ཡང་དྲང་མོ་ཡོད་རེད། ཁྱད་པར་དུ་གཞུང་གྲྭ་སྐོར་དེ་ནང་ལ། དགེ་རྒན་ཡང་གཉིས་རེ་གསུམ་རེ་འདྲ་འདྲ་རེ་རེ་འདྲ་འདྲ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་དང་བཅས་ལ་གཞུང་གྲྭ་ཡོད་རེད། གྲྭ་ཆུང་གི་སློབ་གྲྭ། གྲྭ་ཆུང་གི་སློབ་གྲྭ་དེའི་ནང་ལ་དགེ་རྒན་དེ་ཡང་ཡོན་ཏན་ཡོད་མི་ཡོད་གི་རེད། སློབ་གསོ་རྒྱག་ཤེས་མི་ཡོད་གི་རེད། གྲྭ་པའི་གི་ད་ཀུན་སྤྱོད་དེ་སློབ་ཤེས་མཁན་ཡོད་གི་རེད། གྲྭ་པའི་ཀུན་སྤྱོད་གཙོ་བོ་དེའི་སྐབས་ལ་མི་དེ་ལོ་ཆུང་ཆུང་རེད། ལོ་ཆུང་ཆུང་གི་དུས་ནས་ཡ་རབས་སྤྱོད་བཟང་གང་ཞིག་དེ་སློབ་སྟོན་ཅིག་བྱས་ན་བག་ཆགས་གསལ་པོ་བཞག་འགྲོ་རེད། ལོ་ཆེ་འོང་དུས་བག་ཆགས་ཡང་ཡག་པོ་ཡོད་རེད། གང་ཞིག་སྤྱོད་ལམ་ཡང་ཡར་རྒྱས་འོང་རེད། ཡག་པོ་འོང་རེད། དེ་མ་ཡིན་པ་དེང་སང་ཡིན་ན་ཆོས་སྡེ་ཁག་ཐམས་ཅད་ཀྱི་གྲྭ་ཆུང་དེ་ནང་ལ་འདོན་ཆོག་བཙལ་རྒྱུ། བློ་གླིང་བཙལ་རྒྱུ། འབྲུ་འདོན་བཙལ་རྒྱུ། དེ་རེད་མ་གཏོགས་ལ་ཁོ་རང་དེ་དང་གཅིག་གཉིས་ནས་དེ་རྒྱུགས་ཀྱི་ཚུལ་ལ་ལེན་རྒྱུ། དེ་ལ་པར་རྡུང་རྒྱུ་བརྗེ་རྒྱུ་དང་། དེ་མ་གཏོགས་ཁོ་གྲྭ་པ་ཆུང་ཆུང་རེད་བསམ་ནས་ཕར་སྣང་མེད་བྱས་བརྙས་བཅོས་བྱས། བརྙས་སྣང་ཅི་མི་བརྩི་ནས་སློབ་གསོ་དང་ལམ་སྟོན་དེ་འདྲ་དེ་བཟོ་སྲིད་ཡོད་མ་རེད། ས་གནས་ག་ན་དང་ག་ན་ཡིན་ན་བོད་ཀྱི་ས་ཁུལ་ཐམས་ཅད་བཟོ་སྲིད་ཡོད་མ་རེད། དེ་ནོར་འཁྲུལ་ཆེ་ཤོས་དང་དེ་སྐྱོན་ཆེ་ཤོས་རེད། དེ་ནོར་འཁྲུལ་དང་སྐྱོན་ཆེན་པོ་རེད། དེ་ནང་ལ་འདོན་ཆོག་སྦྱོང་རྒྱུ་དང་བློ་ལེན་རྒྱུ་དང་འབྲུ་འདོན་བྱེད་རྒྱུ་དེ་ནང་གལ་ཆེན་པོ་རེད། དེ་ཡིན་ན་ཡང་། དང་པོ་གྲྭ་པ་ཆུང་ཆུང་དེ་ནི་ཤོག་གུ་དཀར་པོ་དང་འདྲ་འདྲ་རེད། དེ་ལས་ཡ་རབས་སྤྱོད་བཟང་ཁྱད་པར་དུ་ཆོས་འདུལ་བ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་མདོ་སྡེ་གི་སྐབས་ནས་ཐོན་འོང་ཟིག་གི་ཆོས་ལ་གཞི་བཅའ་ནས་ཡ་རབས་སྤྱོད་བཟང་སློབ་རྒྱུ་དང་གོམས་གཤིས་སློབ་རྒྱུ། ཁ་གྲག་ལུགས་དང་ཟ་མ་ཟ་ལུགས་འགྲོ་ལུགས་འདུག་ལུགས་གྱོན་ལུགས་རྒན་རབས་ལ་གུས་བཀུར་བྱེད་དགོས་ལུགས། ནང་ཕན་ཚུན་མཐུན་པོ་བྱེད་དགོས་ལུགས། བསམ་བློ་གཏོང་ཕྱོགས་དེ་ལ་བསྟན་པ་སྤྱི་དང་བྱེ་བྲག་བསམ་བློ་རྒྱ་ཆེན་པོ་གཏོང་དགོས་ལུགས། དེ་འདྲའི་དེ་སློབ་སྦྱོང་བྱེད། དེ་འདྲའི་གི་བཀའ་སློབ་སློབ་སྟོན་གནང་རྒྱུ་དེ་གལ་ཆེན་པོ། སློབ་སྟོན་ཉི་མ་རེ་རེ་ཁ་གསོ་ལ་གནང་དགོས་རེད། གྲྭ་པ་དེ་ཁོ་རང་ཕལ་ཆེར་གྲྭ་ཤག་ཐོན་ཚེ་ལོ་ཆུང་ཆུང་ཡིན་ཚར་འདུག་ཉིན་གཅིག་ཉིན་གཅིག་བཤད་ཟེར་མཁན་མི་ཆེ་པོ་དང་འདྲ་མ་རེད། སེམས་ནང་ཉར་ཤེས་མ་རེད། སེམས་ནང་འགོག་ཤེས་མ་རེད། ཕ་མས་བུ་རྒྱུད་ལ་ཟེར་བ་བཞིན་དུ་ཉི་མ་རེ་རེ་ཁ་གསོ་ལ་འགྲོ་ལུགས་འདུག་ལུགས། ཡ་རབས་སྤྱོད་བཟང་། མི་ལ་གནོད་བྱེད་མི་ཉན་ལུགས། སྤྱོད་པ་ངན་པ་བྱེད་མི་ཉན་ལུགས། དང་འཐེན་མི་ཉན་ལུགས། ཆང་འཐུང་མི་ཉན་ལུགས། གྲྭ་པ་བྱ་སྤྱོད་ངན་པ་དེ་འདྲ་བྱུང་འགྲོ་མི་ཉན་ལུགས། དེ་འདྲ་ཉི་མ་རེ་རེ་ཁ་གསོ་དུས་ཚོད་ཆུ་ཚོད་རེ་རེ་ཚེ་ཆུ་ཚོད་ཕྱེད་ཀ་རེ་ཚེ་དགེ་རྒན་དེ་སློབ་སྟོན་བྱེད་དགོས། སློབ་ཁྲིད་བྱེད་དགོས། དེ་གལ་ཆེན་པོ་དྲང་མོ་རེད། དེང་སང་དཔེར་ན་རྒྱ་ཕྱི་ནང་འཛམ་བུ་གླིང་གི་སློབ་གྲྭ་དེ་ནང་སློབ་ཆུང་སྒྲིག་གཞི་ཆུང་ཆུང་དེ་འདྲ་བ་དེ་ཡང་སློབ་གྲྭ་ཉར་ཚགས་བྱེད་འགྲོ་མཁན་ད་དེ་འདྲ་གི་ནང་ལ་ཁོ་རང་སློབ་སྟོན་མང་པོ་བྱེད་སྲིད་ཡོད་རེད། དེ་ནང་གི་ཡང་ལོ་གསུམ་བཞི། ལོ་གསུམ་རེ་བཞི་རེ་དེ་ནང་ལ་ཡང་ སྤྱོད་ལམ་བསླབ་སྲིད་ཡོད་རེད། གོམས་གཤིས་བསླབ་སྲིད་ཡོད་རེད། སློབ་སྟོན་མང་པོ་བྱེད་སྲིད་ཡོད་རེད། མི་ཆེ་བོ་ལ་སློབ་སྟོན་ཟིན་འདྲ་ཞིག་སློབ་སྦྱོང་སློབ་གསོ་དྲང་མོ་བྱེད་སྲིད་ཡོད་རེད། དེ་གལ་ཆེན་པོ་རེད། བླ་མ་རྒན་པ་གྲྭ་པ་ཐམས་ཅད་ཀྱིས་གྲྭ་ཆུང་ཐམས་ཅད་ལ་དེ་འདྲ་བཟོ་སྲིད་ཡོད་མ་རེད། འདོན་ཆོག་ཅིག་རྩ་ནས་བློ་ལ་ཅིག་ལེན་བཅུག་དུས་ཚོད་འདི་སང་ཉིན་ཚེ་བློ་ལ་བདེ་མ་འདི་ལེན་ཅིག་ཟེར། དེ་ལེན་ན་ལེན། མ་ལེན་ན་རྡུང་རྒྱུ་རྒྱག་རྒྱུ་བྱེད། རྒྱག་པོ་གླེང་པ་རེད། ཕྱི་ནས་རྡུང་རྒྱུ་རྒྱག་རྒྱུ་དུ་ལོས་དགོས། དེ་ཡིན་ན་ཡང་མ་རྩ་ཁ་ཅིག་གྲགས་ཤེས་པ་རེད། ཁྱོད་ལོ་ཆེ་པོ་རེད་འོང་དུ་བསོད་ནམས་ཅི་འདྲ་ཡོད། མི་ཡི་འདི་འདྲ་ཅིག་ཁུར་དགོས་རེད། བསོད་ནམས་འདི་འདྲ་ཅིག་བྱེད་དགོས་རེད། འགྲོ་བ་མི་ཡི་གི་ལུས་ཟེར་རྒྱུ་དེ་ལུས་རྟེན་འདི་འཕྲོ་བརླག་མི་འགྲོ་ལས། ཕུགས་བསམ་དམིགས་ཡུལ་ཆོས་དང་འཇིག་རྟེན་དེ་འདྲའི་གི་ཐད་ལ་བསོད་ནམས་འདི་འདྲ་གཏོང་དགོས། འགྲོ་ལུགས་འདི་འདྲ་རེད། སྤྱི་ཚོགས་འདི་འདྲ་རེད། དུས་རབས་འདི་འདྲ་གི་ནང་དུས་རབས་འདི་འདྲ་གི་ནང་ནས་འགྲོ་ལུགས་འདུག་ལུགས་ཟ་ལུགས་གྱོན་ལུགས་གྱོན་ལུགས། ཁྱད་པར་དུ་ང་ཚོ་ནང་པ་སངས་རྒྱས་པའི་གི་རྗེས་སུ་ཞུགས་པ། རྗེས་སུ་ཞུགས་ས་དེ་སྟོན་པ་ཤཱཀྱ་ཐུབ་པ་ཟེར་མཁན་དེ་རེད། སྟོན་པ་ཤཱཀྱ་ཐུབ་པ་ཟེར་མཁན་དེ་ལ་སྐུ་མདོག་འདི་འདྲ་ཕྱག་མཚན་འདི་འདྲ་ཡོད་ད་ཟེར། དེ་ལ་སྔས་མ་ལ་ཁོ་རང་འཛམ་བུ་གླིང་དུ་དངོས་སུ་འོང་མྱོང་རེད། འཛམ་བུ་གླིང་དུ་ཁོ་རང་དངོས་སུ་འོང་དུས་ཁོ་རང་གི་ཟ་མ་འདི་འདྲ་ཟ་ད་ཟེར། གོས་ཟས་འདི་འདྲ་གྱོན་ད་ཟེར། ལག་པ་ནང་འདི་འདྲ་ཁུར་ད་ཟེར། ཁང་པ་འདི་འདྲ་ནང་བསྡད་ད་ཟེར། སྐད་ཆ་འདི་འདྲ་བཤད་ད་ཟེར་ཟེར། དེ་འདྲའི་གི་སློབ་སྟོན་གལ་ཆེན་པོ་རེད། དེ་ཡིན་ན་སློབ་སྟོན་དེ་འདྲ་བཟོ་ཤེས་ནི་མ་རེད། ད་དུང་ཡང་རྒྱ་གི་སློབ་ཕྲུག་འདྲ་དེ་འདྲ་ལ་ཡི་གེ་རྩ་རྒྱུ་འདྲ་འདྲ་ཅི་ཞིག་ཕྱིར་ཚུར་འདྲ་གྲངས་མེད་རྡོ་གོ་འདྲ་དྲན་སྟངས་འདི་ལ་མ་གཏོགས་གི། ནང་ངོ་མ་ང་རང་གི་དགོས་ཟེར་དེ་ལ་རྩ་ཤེས་ནི་མ་རྩ་ལ་མ་འཇའ་པོ་གྲང་མོ་ཡོད། གླེན་པ་གླེན་ནག་གོ་མ་མྱོང་ཟེར། ཐ་ཤལ་རེད། དེ་རྗེས་ལུས་རེད། འཛམ་བུ་གླིང་གི་ཐོག་ལ་ཆ་མཚོན་ན་ཡང་བྱིས་པ་ཆུང་ཆུང་ཟེར་དགོས་ར། ད་ཕྲུ་གུ་ཆུང་ཆུང་དེ་འདྲ་གི་སློབ་གྲྭ་མང་པོ་ཡོད། སློབ་གྲྭ་དེ་ནང་རྒྱ་ཕྱི་ནང་གི་སློབ་ཕྲུག་དེ་དག་ནང་ལ་སློབ་གསོ་ལམ་སྟོན་གང་ཞིག་ཡོད་རེད། རྒྱ་ཕྱི་ནང་ག་འདྲ་ཡིན་ན་རྒྱལ་ཁབ་དེ་འདྲ་རེད། དཔོན་པོ་འདི་འདྲ་རེད། འགྲོ་ལུགས་འདི་འདྲ་ཡོད་རེད། ལས་སྟངས་འདི་འདྲ་རེད། བསམ་བློ་འདི་འདྲ་གཏོང་དགོས་ཟེར། ཁྱོད་ཁ་ཕྱོགས་ཕྱོགས་དེ་འདི་ན་རེད་ཟེར་ནས་སློབ་སྟོན་ལམ་ཁྲིད་དེ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་གྲྭ་པ་རབ་ཏུ་བྱུང་བ་གྲྭ་ཆུང་ཐམས་ཅད་ལ་གཞུང་འདྲ་གི་གྲྭ་ཆུང་ཐམས་ཅད་ལ་དེ་དཀའ་བ་ཆད་བསྡད་རེད། དེ་དེ་དཀའ་བ་ཆད་འདུག་པ་དེ་སུས་ལན་པ་རེད་ཟེར་ན། རྒན་དེ་ཐམས་ཅད་ཀྱིས་ལན་པ་རེད། གྲྭ་རྒན་ཐམས་ཅད་ཀྱིས་ལན་པ་རེད། རྒན་པ་ཐམས་ཅད་ཀྱིས་ལན་པ་རེད། མ་ཤེས་པ་རེད། དེ་ཡང་རྨོངས་ཐེ་ཁོ་རློམ་ཐེ་ཁོ་འཇའ་ཐེ་ཁོ་ཟ་ཐེ་ཁོ་དེ་དེ་འདྲ་རེད་པ་འགྲོ་རེད། དེ་དེ་གལ་ཆེན་པོ་ཡིན་རེད། ལོ་ཆུང་ཆུང་གི་དུས་ལ་ད་སློབ་སྟོན་སློབ་གསོ་བྱེད་དགོས་ཟེར་དེ་ལོ་ཆེ་པོ་དང་འདྲ་མ་རེད། ལོ་18་20་ཡར་ཟིན་རེད་འོང་དུ་ཧ་པེ་བཤད་གྲྭ་ནང་ཞུགས་རེད། གྲྭ་པ་གྲྭ་ཆུང་དེ་བཤད་གྲྭ་ནང་ཞུགས་འོང་དུས་དེ་ནི་ཕ་མེ་རྒོད་པོ་གྲོགས་མོ་དེ་འདྲ་བློ་ལ་ཚོམ་བུ་ཅིག་འདོན་ཤེས་མ་ཤེས་ཅི་ཡོད་རེད། འདོན་ཆོག་ཚོམ་བུ་ཅིག་ཨོ། རིག་གནས་འདྲ་ཚོམ་བུ་ཅིག་ཤེས་མ་ཤེས་ཅི་ཡོད་རེད། མྱི་རྒོད་གྲོགས་མོ་བྱ་བ་སྤྱོད་པ་སྡུག་མོ། ད་དེ་འདྲ་རེད་དེ་རེད། དེ་དེ་ཚང་མ་གཞུང་འདྲ་གི་སྐབས་དེ་ན་གཞུང་དཔོན་ཟེར་མཁན་དགེ་རྒན་ཟེར་མཁན་དེས་ལན་པ་རེད། དེ་ཤེས་ད་འོང་སློབ་གསོ་ལམ་སྟོན་བྱས་དེ་ན་མི་ཚང་མ་ལ་སློབ་གསོ་ལམ་སྟོན་དེ་ཕོག་ཐུབ་པའི་ངེས་པ་ཡོད་མ་རེད། དེ་ཡིན་ན་ཡང་སློབ་གསོ་ལམ་སྟོན་ཡོད་མ་རེད། ཡོད་མ་རེད། ཕ་ཡི་གེ་རྩ་འདུག་རྒྱུ་ཚད་འདོན་འདུག་རྒྱུ་ཀློག་འདུག་རྒྱུ་ཚད་མ་གཏོགས་མྱི་དང་མྱི་གི་དགེ་རྒན་དང་སློབ་མའི་གི་བཟོ་ཡོད་མ་རེད། ཆོས་ད་ཡོད་མ་རེད། སློབ་ཁྲིད་ཡོད། རྒྱ་ཕྱི་ནང་གི་སློབ་གྲྭ་ཁག་ཐམས་ཅད་ཀྱི་དཔེར་ན་བུ་བུ་མོ་ཆུང་ཆུང་དེ་ནང་ལ་སློབ་གསོ་གི་ཡི་གེ་མང་པོ་ཡོད་རེད། སློབ་ཁྲིད་མང་པོ་ཡོད་རེད། ང་ཚོ་ལ་དམིགས་བསལ་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་དུས་རབས་དང་སྤྱི་ཚོགས་དང་མཐུན་པ་དེ་སློབ་ཤེས་རེད། ཡིག་ཆ་ཡང་བཟོ་དགོས་རེད། ཁྱད་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ། མདོ་སྡེ། དེ་རྣམས་ས་ནས་ཞལ་གདམས་དང་སློབ་ཁྲིད་བྱེད་དགོས་པ་དེ་དུས་རབས་དང་སྤྱི་ཚོགས་དང་བསྟུན་ནས་སློབ་སྟོན་བྱེད་རྒྱུ་དེ་གལ་ཆེན་པོ་རེད། གྲྭ་ཆུང་དེ་ནང་དེ་འདྲ་ཆུང་ཆུང་གོང་ནས་ཁོ་རང་དགེ་རྒན་གྱིས་སློབ་གསོ་ལམ་སྟོན་དེ་འདྲ་ཞིག་བྱས་ཡ་རབས་སྤྱོད་བཟང་དེ་སློབ་ཚར་དེ་ལོ་18་20་ཡར་སོང་རེད་འོང་དུས་ནི་ཁོ་མི་གཤིས་ཀ་ཡག་མོ་དྲང་མོ་རེད་འོང་རེད། དེའི་སྐབས་ལ་ད་སློབ་གསོ་དང་སློབ་སྟོན་ཅི་གང་ཡང་མེད་པ། མི་རྒོད་པོ་རྒོད་པོ་ཅིག་རེད། བསམ་བློ་ངན་པ་རེད། ཨ་ནི་སྡུག་མོ་རེད། བྱ་སྤྱོད་ངན་པ་ཆགས་ནས་ལོ་24་རེད་འོང་དུས་བཤད་གྲྭ་ནང་བཤད་གྲྭ་ནང་ལ་ཞུགས་འོང་དུས་བཤད་གྲྭ་ཁག་ཐམས་ཅད་ཀྱི་ད་ཉི་མ་རེ་རེ་ཁ་སང་སློབ་ཁྲིད་དེ་འདྲ་ཡོད། སློབ་སྟོན་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་བྱས་ཟེར་གི་ཁོ་དང་ན་མི་དེ་ཆུང་ཆུང་གོང་ནས་དེ་ནི་སློབ་གསོ་ལམ་སྟོན་མེད་ཚར་དུས་ལ་ལས་སླ་མོ་ཅིག་ཡིན་མ་རེད། ཚུར་ཁ་དེ་བཞོ་དགོས་ན་བཞོ་ཐུབ་ལ་མ་རེད། ད་མདོར་ན་དགོན་སྡེ་ཁག་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་དང་བཅས་པ་བོད་ཀྱི་དགོན་སྡེ་ཐམས་ཅད་ཀྱི་གྲྭ་ཆུང་ཐམས་ཅད་ལ་སྣང་ཆུང་མ་བྱེད། གྲྭ་ཆུང་ཐམས་ཅད་མི་ཆུང་ཆུང་མ་བརྩི། མི་ཆེན་པོ་རེད། མ་འོངས་པ་སངས་རྒྱས་ཀྱི་བསྟན་པ་ཅི་དང་ཅི་འདྲ་འགྱུར། དགེ་འདུན་པའི་སྡེ་གི་སྤྱོད་ལམ་དང་གོམས་གཤིས་ཅི་དང་ཅི་འདྲ་འགྱུར། ཆོས་འཆད་ཉན་དང་སྒོམ་སྒྲུབ་ཉམས་ལེན་ཅི་དང་ཅི་འདྲ་འགྱུར། ཆོས་སྤྱོད་ཀྱི་ལས་ཀ་ཅི་དང་ཅི་འདྲ་འོང་དེ་ཚང་མ་གྲྭ་ཆུང་ནང་ས་ཐུག་ཡོད་རེད། གྲྭ་ཆུང་ནང་ལ་རག་ལས་བསྡད་རེད། གྲྭ་ཆུང་རེད་བསམ་གྱི་ཡོད་མ་རེད། ལོ་གཅིག་གཉིས་གྲྭ་ཆུང་ཡིན་ན་ལོ་གཅིག་གཉིས་རེད་ཚར་དུས་ན་གྲྭ་པ་ཆེན་པོ་རེད། མི་ཆེན་པོ་རེད་ཚར་རེད། ཁོ་བསམ་བློ་ཆེན་པོ་མི་ཆེན་པོ་རེད་ཚར་རེད། མི་ཆེན་པོ་ལོ་ཆེན་པོ་ལོ་ན་ཆེན་པོ་ན་ཚོད་རྫོགས་ཚར་དུས་སློབ་གསོ་ལམ་སྟོན་བྱེད་དགོས་ན་དཀའ་མོ་རེད། གཞུང་གྲྭ་དེ་ནང་ལ་སློབ་ཁྲིད་བྱེད་རྒྱུ། དེ་ནང་སློབ་ཁྲིད་ཟེར་དམིགས་བསལ་གྱི་ཅིག་ཡོད་མ་རེད། དེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་དང་མཐུན་པའི་གི་དུས་རབས་ཀྱི་སྤྱི་ཚོགས་ཀྱི་འགྲོས་དང་བསྟུན་ནས་སློབ་གསོ་ལམ་སྟོན་གང་ཞིག་ཡ་རབས་སྤྱོད་བཟང་སློབ་རྒྱུ་དེ་ད་ཆེས་ཤིན་ཏུ་གལ་ཆེན་པོ་རེད། མེད་ན་ཐག་ཆོད་པ་རེད། ཐག་ཆད་པ་རེད། ད་ལྟ་ཆད་ཡོང་བསྡད་རེད། དེ་རྗེས་ལ་ཁུར་ཉན་མ་རེད། དེ་གལ་ཆེན་པོ་རེད། ཨོ་ཨའོ། དེ་བཟང་གི་རེད། དཔེ་མ་སྲིད།